འོ་རྣམ་པ་ལྷན་རྒྱས་ཁམས་བཟང་། དེ་ནས་ཁྱོད་དེ་རིང་གི་ཁྲིད་བྱ་ཆི་ཟིག་རེད་ཟེར་བཏང་ན་ད། འབྱུང་རྩིས་སྔོན་འགྲོ་གི་ནང་ནས་ད་གལ་ཆེན་འདྲི་ག་ཟེར་ན། ད་མ་ཤེས་དེ་འདྲའི་ཐབས་མེད་ཀྱི་སྐོར་འགའ་རེ་ཁྱོད་ད་འདི་ཡན་ཆད་ཀྱི་བསླབ་ཚན་རྣམས་ཀྱི་ནང་ནས་སོང་ནི་རེད། ད་གང་རེད་ཟེར་ན་ད་བརྩི་བྱ་ཟིག་གི་སྲོག་ལུས་དབང་ཐང་རླུང་རྟ་བླ་སྨེ་བ་དང་བཅས་པ་ཕུད་ཚུལ་དང་། དེ་ནས་སྤར་ཁ་དང་། དེ་ནས་སྨེ་བ། འོ་ད་དེ་ལ་སོགས་པ་བརྩི་སྲོལ་དུ་གཅིག་ད་གཉེན་གྱི་ལམ་ནས་ད་རིམ་པ་བཞིན་དུ་དཔེ་བརྗོད་བཞག་གི་ད་ནི་ད་ལག་ངོས་ནས་གཅིག་རེ་གཉིས་རེ་བརྩི་སྲོལ་དང་བཅས་པ་ཁྱོད་ད་སྔོན་གྱི་སློབ་ཚན་རྣམས་ཀྱི་ནང་ནས་སོང་ནི་རེད། དེ་ཡིན་ན་ད་འབྱུང་རྩིས་སྔོན་འགྲོ་གི་ནང་ནས་ད་དེ་འདྲའི་གལ་ཆེ་བ་གཉིས་ད་རུང་ལྷག་ཡོད་ནི་རེད། གང་རེད་ཟེར་བཏང་ན། ལོག་མེན་དང་དེ་ནས་དར་རྒུད། དེ་གཉིས་ཀ་རེད། དེ་གཉིས་ཀ་ཡིན་ནའང་མ་ཤེས་དེ་འདྲའི་ད་འབྱུང་རྩིས་ཀྱི་རྩིས་སྐོར་གཞན་འདྲ་ག་འཇུག་ན་ད་ཅིག་མ་ཤེས་ཐབས་མི་འདྲ་ཆགས་ཡོད་ཀྱི་དེ་མོ་ཟིག་རེད། དེ་ཡིན་བཏང་ན་ད་ཅི་དེ་རིང་ཆི་ཟིག་འཇོག་རྒྱུ་ཡིན་ཟེར་བཏང་ན། ད་འདི་འབྱུང་རྩིས་ཀྱི་ནང་གི་ལོག་མེན་ཟེར་གོ་ནོ་དེ་ཅི་ད་མ་ར་འཇོག་རྒྱུ་ཅན་གོ་དེ་ཡིན། དེ་བཏང་ན་ད་འབྱུང་རྩིས་ཀྱི་ནང་གི་ལོག་མེན་ཟེར་གོ་ནོ་དེ་ཆི་གསུངས་པ་ནི་རེད་ཟེར་བཏང་ན་ད་ཅི་འབྱུང་རྩིས་སྔོན་འགྲོ་ལྟ་རྒྱུ་རེད། དེ་ནས་ལོག་མེན་སྐོར་འགོ་སོ་སོ་ཡི། སྐབས་སུ་གསུང་དང་སྤྱི་ཁྱབ་ཏུ། ཕོ་ནི་མེ་སྟག་སྟེང་ནས་ཐུར། མོ་ནི་ཆུ་སྤྲེལ་སྟེང་ནས་གྱེན། ལོ་གྲངས་གར་ཕྱིན་ལོག་མེན་རྣམས། བརྩི་བྱའི་དབང་གིས་བུ་སྟག་ནས། སྐྱེས་པ་རྣམས་ནི་ཐུར་དུ་འབུབས། བརྩི་བྱའི་དབང་གིས་མ་སྤྲེལ་ནས། བུད་མེད་གྱེན་དུ་བཀོན་པ་ཡི། ལོ་གྲངས་གར་བབ་ལོ་དེར་ལོག་མེན་བརྟག་ཟེར། ད་དེ་ད་ལས་གསུངས་བཏང་ནི་རེད། དེ་དང་ད་སྐབས་འདི་ནས་ངེས་པར་དུ་ཤེས་དགོས་རྒྱུ་ཟིག་ཆི་ཟིག་རེད་ཟེར་ན་ད་ལོག་མེན་ཟེར་གོ་ནོ་འདི་གོ་དགོས་ནི་རེད། དེས་ན་ད་ལོག་མེན་འདི་ཆི་ཟིག་རེད་ཟེར་བཏང་ན། ད་ལོག་མེན་ཟེར་གོ་ནོ་འདི་གནམ་ལོ་གི་བྱེ་བྲག་ཟིག་རེད་ཟེར། ད་དེ་ཡིན་མཁས་པ་རྣམས་ཀྱིས་ད་གསུང་གོ་རྒྱུ་དེ་མོ་ཟིག་རེད། དེ་བཏང་ན་ད་གནམ་ལོ་ཟེར་གོ་ནོ་ད་ཅི་ད་བར་ནང་གི་བརྩི་གོ་ནོ་མགོ་ཐོག་གི་གནམ་ལོ། ད་ལོ་2026ལོ་མེ་རྟ་ཡིན་པ་ལྟ་བུ། འདི་གནམ་ལོ་མིན་ཨེ་རེད་ཟེར་ན་ད་འདི་ར་གནམ་ལོ་ཡིན་ནི་རེད་ཟེར། ད་ཅི་མགོ་ཐོག་གི་གནམ་ལོ་ཟླ་བ་12འཁོར་ན་དེ་འདྲ་ལོ་གཅིག་ག་བགྲང་གོ་ནོ་གི་གནམ་ལོ་འདི་ཆི་ཟིག་རེད་ཟེར་ན། འོ་འདི་མྱིང་ང་སྐྱེས་མའི་གནམ་ལོའམ་ད་རང་བཞིན་གྱི་གནམ་ལོ་ཟེར། ད་དེ་ད་ལས་སྐྱེས་མའི་གནམ་ལོ་ཟེར་དེ་བརྗོད་ནི་རེད་ཟེར་བཤད་གོ་ནི་རེད། དེ་ན་ལོག་མེན་འདི་ཆི་ཟིག་རེད་ཟེར་ན། འོ་ད་སྐྱེས་མའི་གནམ་ལོའམ་ཅི་ཟླ་བ་12ལོ་གཅིག་ག་བགྲང་གོ་ནོ་གི་གནམ་ལོ་གི་ད་ལོ་རེས་ཟིག་ར་དབང་ཐང་ཟིག་བརྩི་གོ་ལ། འོ་དེ་ལས་ལྡོག་པའམ་དེ་ལས་གོ་ལྡོག་གི་ད་དང་ད་བརྩི་གོ་ནོ་རྒྱུ་མཚན་གི་འདི་མྱིང་ང་དེ་འདི་ལོག་མེན་ཟེར་ད་ལས་བཤད་བཏང་ནི་རེད་ཟེར། ད་རྒྱུ་མཚན་དེ་ཟེར་གོ་ནི་རེད། ལོག་ཟེར་གོ་ནོ་རྒྱུ་མཚན་ཡང་སྐྱེས་མའི་གནམ་ལོ་ལས་ལོག་པའི་སྒོ་ནས་བརྩི་གོ་ནོ་རྒྱུ་མཚན་གི་ལོག་ཟེར་གོ་ནི་རེད་ཟེར། དེ་རེད། ད་མེན་ཟེར་གོ་ནོ་ཀིར་གི་ཚིག་གྲོགས་ཟིག་རེད་ཟེར། ད་དེ་ཡིན་ངེས་འཛིན་བྱེད་གོ་གི། དེ་བཏང་ན་ད་ཤེས་དགོས་རྒྱུ་ཟིག་ཆི་ཟིག་རེད་ཟེར་ན། ད་ལོག་མེན་ཟེར་གོ་ནོ་འདི་གནམ་ལོ་གི་བྱེ་བྲག་ཟིག་ཡིན་ནོ་དེ་ཤེས་དགོས་ནི་རེད། དེ་རེད། ད་དེ་གི་རྒྱུ་མཚན་གི་ད་གནམ་ལོ་གི་ད་སྐྱེས་མའི་གནམ་ལོ་ཟེར་ན་ཁྱོད་མགོ་ཐོག་གི་གནམ་ལོ་འདི་གི་བདུན་ཟུར་ར་དེ་འདྲའི་དཔྱིད་ཀྱི་བདུན་ཟུར་དང་། དེ་ནས་ལོག་མེན་གི་བདུན་ཟུར་ར་ད་དོག་པའི་བདུན་ཟུར་ཟེར་བཤད་ལས་འགོར་ཡང་གཉིས་ཀ་དེ་འདྲའི་གནམ་ལོ་ཟིག་དེ་འདྲ་ཡིན་པ་ལྟར་བཤད་དགོས་རྒྱུ་རྒྱུ་མཚན་དེ་མོ་རེད། དེ་ཡི་སྟེང་ན་ད་ཅི་ཆི་ཟིག་རེད་ཟེར་བཏང་ན། ལོག་མེན་སྐོར་འགོ་སོ་སོ་ཡི་གསུངས། ད་ལོག་མེན་འདི་སྤྱིར་བཏང་གི་འབྱུང་རྩིས་གི་རྩིས་སྐོར་རྣམས་ཀྱི་ནང་ནས་ད་དེ་གོ་ནས་ཧ་ཅང་ཁྱབ་རྒྱ་ཆེ་བ། རྩིས་སྐོར་གང་གི་ནང་ཡིན་ནའང་ད་ཕལ་ཆེར་དེ་གོ་ནས་ལོག་མེན་འདི་དེ་འདྲའི་ད་ཁྱབ་རྒྱ་ཆེ་བ་ད་དེ་མོ་ཟིག་ཡིན། ད་དེ་གི་རྒྱུ་མཚན་གི་ད་ལོག་མེན་སྐོར་འགོ་སོ་སོ་ཡི་ཟེར། ད་སྐོར་འགོ་ཟེར་གོ་ནོ་གང་རེད་ཟེར་ན། དཔེར་ན་ད་འདིའི་སྤང་རྒྱན་ལོ་མ་གི་རྩིས་ལྟ་བུ་ཟིག་མཚོན་ན་ཡང་གནམ་ལོ་གང་ཤར་གནམ་ལྔ་དང་བརྩི་བྱའི་སྲོག་ལུས་དབང་ཐང་མེ་ཟེར། ད་དེའི་མཐའ་སྐོར་ཡང་དེ་གོ་ནས་རིམ་པ་ལྟར་དུ་ད་ཡར་ར་གྱེན་ན་སྦྲུལ་ངོས་བརྩི་རྒྱུ། དེ་ནས་ཐུར་ར་སྦ་ཡིས་བརྩི་རྒྱུ། ད་དེ་ཡི་ཡོད་ཀྱི་ཅན་གོ་ཐུར་ཀ་ཡང་ལོག་མེན་གི་སྐོར་རེད་ཟེར། ད་དེ་ཡི་བཤད་གོ་ནི་རེད། དེ་ནས་ད་ནག་རྩིས་ཐང་ཤིང་རིང་མོ་ལྟ་བུ་ཙམ་མཚོན་ན་ཡང་ད་བརྩི་བྱའི་དབང་གི་ད་བརྩི་བྱ་བརྩི་བྱའི་དུས་ལོན་ཐུར་དུ་འབུབས་ཟེར་གྱི་རེད། ད་དེ་ད་ལས་ད་ནག་རྩིས་གི་ནང་ན་ཡང་དེ་གོ་ནས་གྱེན་དུ་བགྲང་རྒྱུ་ར་དེ་ནས་ཐུར་དུ་འབབ་རྒྱུ་ད་མང་བོ་མང་བོ་བཟོ་རྒྱུ་བྱེད་གོ། དེའི་རིགས་དེར་ག་ཡང་ད་ལོག་མེན་གི་རིགས་རེད་ཟེར། ད་དེ་ཡི་ངོས་འཛིན་བྱེད་གོ་ནི་རྒྱུ་མཚན་དེ་མོ་རེད། ད་དེ་གི་རྒྱུ་མཚན་གི་ད་ལོག་མེན་ཟེར་གོ་ནོ་འདི་དེ་གོ་ད་རྩིས་སྐོར་ཟེར་ན་ད་འདི་གབ་རྩེ་ཟེར་ན་གང་ནང་ཡིན་ན་ར་ད་ཉེ་བར་མཁོ་རྒྱུ་ཟིག་རེད་ཟེར། ད་དེ་ཡི་གསུང་གོ་ནི་དེ་རེད། ད་ སྡེ་13མ་ལྟ་བུ་མཚོན་ན་ཡང་དེ་འདྲའི་གསང་བའི་སྡེ་ལ་དེ་འདྲའི་ད་ལོག་མིན་དུ་བཞག་བྱེད་ཅན་གོ་དེ་རེད། ད་དེ་ཡོང་རེད། དེ་འདྲའི་ལོག་མིན་འདི་དེ་འདྲའི་ཀུན་ལ་ཁྱབ་ཡོད་ཀྱི་དེ་མོ་ཟིག་རེད། དེ་དང་ད་ལོག་མིན་འདི་བརྩི་བར་བྱེད་པ་ལ་དེ་འདྲའི་བརྩི་ཚུལ་གཉིས་གསུངས་ཡོད་ནི་སྐབས་འདི་ན། གང་རེད་ཟེར་བཏང་ན་ད་གཅིག་ཕོ་ནི་མེ་སྟག་དང་ནི་ཐུར། མོ་ནི་ཆུ་སྤྲེལ་དང་ནི་གྱེན། ལོ་གྲངས་གར་ཕྱིན་ལོག་མིན་རྣམས་ཟེར་ནོ། འདི་གི་དེ་འདྲའི་ལོག་མིན་བརྩི་ཚུལ་གཅིག་གསུངས་བཏང་ནི་རེད། ད་ནི་བརྩི་བྱའི་དབང་གིས་བུ་སྟག་ནས། སྐྱེས་པ་རྣམས་ནི་ཐུར་དུ་འབུབ། བརྩི་བྱའི་དབང་གིས་མ་སྤྲེལ་ནས། བུད་མེད་གྱེན་དུ་བཀོན་པ་ཡི། ལོ་གྲངས་གར་བུད་ལོ་དེར་ལོག་མིན་བརྟག་ཟེར་ནོ་འདི་ཡང་དེ་ཀུན་ནས་བརྩི་ཚུལ་གཅིག་རེད། དེ་དང་བརྩི་ཚུལ་གཉིས་གསུངས་གི། དེ་དང་ན་སྐབས་འདི་ནས་ཨ་ཅེ་ཆི་ཟིག་བརྩི་རྒྱུ་ཡིན་ཟེར་ན་ད་རྗེས་མ་མོ་འདི་བརྩི་རྒྱུ་ཡིན། བརྩི་བྱའི་དབང་གིས་བུ་སྟག་ནས་ཟེར་གོ་འདི་བརྩི་རྒྱུ་ཡིན། འདི་ཆི་ཟིག་བརྩི་རྒྱུ་ཡིན་ཟེར་བཏང་ན་ད། འདི་ད་ད་སྐབས་ཀྱི་ལི་ཐོ་རྣམས་ཀྱི་དེ་འདྲའི་ནང་ན་ཡོད་ནོ་བྲེ་གང་སྡེ་དྲུག་ཟེར་གོ་ནོ་དེའི་ནང་ལོག་མིན་དུ་ཡོད་ནི་རེད་མོ། དེའི་ལོག་མིན་དུ་ཡིན་ནའང་རྗེས་མ་འདི་ལྟར་ར་བརྩིས་ཡོད་ནི་རེད། དེ་ད་དེ་ཡིན་སོང་ན་ཆི་ཟིག་རེད་ཟེར་ན། ད་ལི་ཐོ་རྣམས་ཀྱི་ནང་གི་ལོག་མིན་བརྩི་སྲོལ་དེ་དང་དེ་ནས་ད་སྐབས་ཀྱི་ལི་ཐོ། ད་བོད་ཀྱི་ལི་ཐོ་མང་ཆེ་བ་འདི་གང་ཡིན་ནི་རེད་ཟེར་ན། ད་ཕུག་པ་བ་རྣམས་ཀྱི་རྗེས་སུ་འབྲང་ད་ལས། ད་གྲུབ་རྩིས་ཀྱི་ཕུག་པ་བ་རྣམས་ཀྱི་རྗེས་སུ་འབྲང་ད་ལས། ད་མང་ཆེ་བ་འཇོག་དགོས་རྒྱུ་དེ་མོ་ཟིག་རེད། ད་ཕུག་པ་བ་མིན་ནི་དེ་དགོས་ནས་ད་གཞན་པ་ཡང་ཡོད་ནི་རེད། ཡིན་ནའང་ད་ཕུག་ལུགས་ཀྱི་རྗེས་སུ་འབྲང་ཡས་གཙོ་ཆེ་བ་དེ་ཡིན་འཇོག་དགོས་རྒྱུ་དེ་མོ་ཟིག་རེད། ད་དེ་གི་རྒྱུ་མཚན་གྱིས་ད་ད་སྐབས་ཡོངས་སུ་དེ་འདྲའི་གྲགས་ཆེ་ནོ་ར། ཡོངས་སུ་དེ་འདྲའི་སྒོ་བསྟུན་ཐུབ་ནོ་དེ་དང་བསྟུན་ད་ལས་ཕྱིར་རྗེས་མ་མོ་འདི་བརྩི་རྒྱུ་ཡིན། དེ་མ་གཏོགས་པའི་ད་གོང་མོ་འདི་ཅིག་མ་དག་པ་འདྲ་དེ་མོ་རེད་ཟེར་གོ་ནོ་རྒྱུ་མཚན་དེ་མོ་མ་རེད། ད་གང་ལ་དེ་འདྲའི་ད་གྲགས་ཆེ་བའམ་གང་དེ་འདྲའི་ད་ལག་ལེན་དུ་འདེབས་དགོས་ན་དེ་དང་སྒོ་བསྟུན་ད་ལས་ད་བརྩི་རྒྱུ་ཅན་དགོས་རྒྱུ་དེ་ཡི་ཅིག་ད་དེ་ཟེར་གོ་ནི་རེད། དེ་གི་རྒྱུ་མཚན་གྱིས་ཅིག་གཞུག་མོ་འདི་བརྩི་རྒྱུ་ཡིན། དེ་དང་ད་ཆི་བརྩི་དགོས་གི་ཟེར་བཏང་ན། བརྩི་བྱའི་དབང་གིས་བུ་སྟག་ནས། སྐྱེས་པ་རྣམས་ནི་ཐུར་དུ་འབུབ་ཟེར་ནི་རེད། ད་ལོག་མིན་འདི་བརྩི་ན་ཡང་བརྩི་བྱ་གི་ཕོ་མོ་ལ་ལྟ་དགོས་ནི། བརྩི་བྱ་གི་གང་ཟག་དེ་ཕོ་རེད་ལ་མོ་རེད་དེ་ལྟ་དགོས་ནི་རེད། ད་ཁ་རྩང་ཡི་གེ་ནས་ཅིག་སྤར་ཁ་བརྩི་ཡོང་རེད། སྤར་ཁ་མི་ཡི་ཕོ་མོ། སྨེ་བ་ལོ་ཡི་ཕོ་མོ་ཟེར་ཡོང་རེད། སྤར་ཁ་ཡིན་ན་དེ་རིགས་གང་ཟག་ཕོ་མོ་ལ་ལྟ་དགོས་ཡ། འོ་དེ་དང་འདྲ་བ་བཞིན་དུ་ལོག་མིན་འདི་ཡང་གང་ཟག་ཕོ་མོ་ལ་ལྟ་དགོས་དང་ནི་རེད། ང་ད་རེད། དེ་ནས་གང་ཟག་དེ་ཕོ་ཡིན་དང་ན་ཆི་དགོས་ནི་རེད་ཟེར་ན། བརྩི་བྱའི་དབང་གིས་བུ་སྟག་ནས། སྐྱེས་པ་རྣམས་ནི་ཐུར་དུ་འབུབ་ཟེར་ག་དེ་ནས་ད་བརྩི་བྱ་དེ་ཕོ་ཡིན་ན་ད་ལོག་མིན་གྱི་ལོ་རེ་བཙལ་ན་སྟག་ནས་འགོ་བཟུང་ད་ལས་ད་གཡོན་སྐོར་བརྒྱབ་ཡི་ད་ལས། མར་གཡས་སྐོར་བརྒྱབ་ཡི་ད་ལས། ད་ལོག་མིན་དུ་བཙལ་དགོས་ནི་རེད་ཟེར་གོ་ནི་རེད། དེ་ནས་དབང་ཐང་དུ་ཅི་བཙལ་དགོས་ནི་རེད་ཟེར་ན། བརྩི་བྱ་གི་དབང་ཐང་གི་བུ་འདི་རེད་ད་ལས་ཡང་གཡས་སྐོར་ད་ལས་བཙལ་རྒྱུ་རེད་ཟེར་གོ་ནི། དེའི་རྒྱུ་མཚན་གྱིས་སྐྱེས་པ་རྣམས་ནི་ཐུར་དུ་འབུབ་ཟེར་ཕྱིར་ད་སྟག་ནས་ཧ་ར་གཡས་ས་ས། གཡས་འབྲུག་སྦྲུལ་རྟ་ཟེར་འཁོར་རེ་སོང་ད་ཐུར་དུ་འབུབ་ཟེར་གོ་ནི། ད་ལྟ་ཆེ་བྱ་ན་གཡས་སྐོར་ཟེར་གོ་ག་ད་གང་ཟག་སྐྱེས་པ་ལ་ནི་གཡས་ཟེར་སོང་ཡོང་རེད། ད་ལྟ་ས་འཁོར་ནོ་དེ་ཡང་གཡས་སྐོར་ཟེར་གོ་རྒྱུ་རེད་མོ། ད་ལྟ་སོང་ཁ་ད་ཁོ་གི་སྐྱེས་པ་རྣམས་གཡས་སྐོར་ཡིན་འཁོར་རྒྱུ་རེད། དེ་ནས་བརྩི་བྱའི་དབང་གིས་མ་སྤྲེལ་ནས། བུད་མེད་གྱེན་དུ་བཀོན་པ་ཡི་ཟེར་ག་ད་འདི་ཡིག་ནོར་མེད་ཟེར་ས་ཁོ་ར་ད། དཔེ་ཆ་ཚང་མ་དུ་མིན་གྱི་མ་རེད་གོ། ད་དེ་དང་ན་གལ་ཏེ་མེད་ཟེར་བཏང་ན་འདི་མ་རེད། འདི་འགྲེང་འདི་ཡོད་ནི་མ་རེད། ད་བུད་མེད་ཅིག་ནི་ཆི་དགོས་ནི་རེད་ཟེར་ན། ད་ལོག་མིན་གྱི་དབང་ཐང་དུ་བཙལ་ན་སྤྲེལ་གི་སྟེང་ནས་ད་ཡར་ར་བགྲང་ད་ལས་གྱེན་བགྲང་ད་ལས། ད་འདི་གཡོན་སྐོར་ད་ལས་བརྩི་རྒྱུ་རེད། དེ་ཟེར་གོ་ནི་རེད། དབང་ཐང་ཡིན་ན་བརྩི་བྱ་གི་དབང་ཐང་གི་མ་གི་སྟེང་ནས་དེ་འདྲ་ད་གྱེན་འདི་ལས་ད་ལས། ད་འདི་གཡོན་སྐོར་རེ་བརྩི་རྒྱུ་རེད། ད་དེ་ཟེར་གོ་ནི་རེད། གར་བུད་ལོ་དེར་ལོག་མིན་བརྟག་ཟེར་ད། དེ་ཡོང་རེ་ད་ལོ་གྲངས་བགྲང་ངེས་ཆེ་རེ། ད་ལོ་གྲངས་དེ་ལོ་རེ་གང་གི་སྟེང་བབས་ན་དེ་ལོག་མིན་གི་ལོ་རྟགས་རེད། དེ་ནས་དབང་ཐང་དུ་དེ་འདྲ་མ་འདི་དྲ་བུ་འདི་ལས་བརྩིས་སོང་ཆེ་རེ། ཡང་ལོ་གྲངས་དེ་གི་དབང་འབྱུང་བ་གང་གི་སྟེང་ནས་རྫོགས་ན་དེ་དེ་འདྲ་ལོག་མིན་གི་དབང་ཐང་རེད་ཟེར་ད་དེ་བཤད་འདིར། གར་བུད་ལོ་དེར་ལོག་མིན་བརྟག་ཟེར་ད་དེ་ལོག་མིན་རེད་ཟེར་ད་དེ་གསུངས་ནི་དེར། དེར་དེ་དང་ད་ལོག་མིན་ཁིར་གི་བརྩི་སྲོལ་ཟེར་ན་ད་དེ་སྔོན་འགྲོ་ནང་ལ་གསུངས་ནོ་དེ་མོ་ཟེར། དེ་དང་ད་ཆེན་དུ་ལག་ལེན་ན་འདེབས་རྒྱུ་ཅན་གོ་དེ། ད་དེ་ཡིན་སོང་ན་ད་ག་རེ་དེ་རིང་གི་དཔེ་བརྗོད་ཆི་མོ་ཟིག་འཇོག་དགོས་གི་ཟེར་བཏང་ན། ད་དེ་རིང་གི་དཔེ་བརྗོད་ཆེ་ལོ་17ཅན་ཟིག་ཅིག་འཇོག་གོ། ཡ་17ཅན་གོ་འདི་ལོ་རེ་ར་དབང་ཐང་ཆེ། ད་སློབ་ཚན་སྔ་མ་རྣམས་གི་ནང་ནས་ཅིག་སོང་བ་ན་དེ་ན་ཅིག་ལག་གཉིས་ནས་འདི་ཅིག་ཅན་གི་དེ། གནམ་ལོ་སྟེང་ནས་བརྩི་དགོས་ག་ཅན་གི། 11325། 25་མི་འདང་ག་དེ་ནས་13་ཟེར་དང་། 14། 15། 16། 17། རྟགས་བཞི་གིར། དེ་ནས་དབང་ཐང་ཆི་ཟིག་རེད། གཅིག་བཅུ་རང་ལ་གཉིས་གསུམ་མ་བཞི་ལྔ་དགྲ་ལ་དྲུག་བདུན་དྲུག་ལྕགས་ར། ལྕགས་སྟག་ཟེར། ཡ་ལྕགས་སྟག་ཟེར། ལྕགས་སྟག་ཟེར། དེ་ནས་ད་ཅི་འདི། ད་ཕོ་མོ་གཉིས་ཀ་བརྩིས་ན་ཆོག་ནི་རེད། ད་འདི་ཡིན་ན་བརྩི་བྱ་གི་ཕོ་མོ་ལྟ་བུ་ཟིག་གི་ཕོ་མོ་གཉིས་ཀ་བརྩིས་ན་ཆོག་ནི་རེད། ལྕགས་སྟག་འདི་གི་ཕོ་མོ་གཉིས་ཀ་བརྩིས་ན་ཆོག་ནི་རེད། ད་གལ་ཏེ་སྨེ་བ་ལྟར་འདི་གི་ལོ་གི་ཕོ་མོ་ཡིན་གྱི་ན་གཉིས་ཀ་བརྩི་ས་འགྱོ་ནི་མ་རེད་དེར། དེ་དང་ད་ཅི་འདི། ད་ཅི་ལོག་མིན་བརྩི་རྒྱུ་ཡི་གོ་འདི། དེ་དང་ད་ཅི་ད་སོ་མ་རྩ་བ་གི་བཤད་ནོ་ལྟར་ད་ཅི་སྔ་མའི་ལག་གཉིས་འདི་དང་ནི་ཅི་འགྱོ། དེ་སོང་ན་དེ་ཀུན་ད་ལུས་དང་པོ་རྣམས་ལ་དེ་ཧྲ་གི་དེ་ཕན་གི། སྔོན་ཆད་རང་གི་ན་རེ་ལག་གཉིས་སྟེང་ནས་སོང་དུ་ཧ་ཅང་དེ་ཀུན་ད་ཤེས་རྒྱུ་གི་ཐབས་ཟིག་རེད། ད་སྤྱིར་བཏང་གི་ར་འཁྲིད་བྱ་ཟེར་ན་བརྗོད་དོན་ཟེར་ན་གང་ཡིན་ན་ར་གཙོ་བོ་ཆི་ཟིག་རེད་ཟེར་ན། དཔེ་གི་སྒོ་ནས་དེ་འདྲ་ད་རྟོགས་དགོས་རྒྱུ་དེ་མོ་ཟིག་རེད། ད་དཔེ་གི་སྒོ་ནས་ལ་རྟོགས་དགོས་ནི་དེ་མོ་ཟིག་རེད་མོ་ད། ད་ཆུ་འདི་ད་དབུ་མ་གི་བརྗོད་དོན་ལྟ་བུ་ཟེར་ན་ཧ་ཅང་ཟབ་ནི་རེད། ཡིན་ན་ཡང་ད་དེ་ཡང་དེ་རིགས་དཔེ་གི་སྒོ་ནས་སྟོན་དགོས་ནི་རེད་ད། ཆི་ཟིག་རེད་ཟེར་ན་ད། ཡང་ན་དེ་སྒོ་ནས་རྨི་ལམ་དང་ཡང་ན་ད་འདི་ད་ཆི་ཟིག་རེད་གོ། རྨི་ལམ་དེ་ནས་སྨིག་རྒྱུ་དེ་ནས་ཐོ་ཡོར། དེ་ནས་ད་རིགས་དྲུག་གི་ལྟ་བྱ་ལྟ་བུ། འོ་ད་དེ་ལ་སོགས་པ་གི་ད་དེ་སྒོ་ནས་དཔེའི་སྒོ་ནས་ད་དེ་སྒོ་ནས་གཏན་ལ་ཕབ་དགོས་རྒྱུ་སྟོན་དགོས་རྒྱུ་དེ་མོ་ཟིག་རེད་མོ། དེ་དང་ན་ཨ་ཅི་ར་ད་དཔེར་ན་ད་བརྩི་བྱ་ལོག་མིན་དུ་བརྩི་དགོས་དང་ན་ར། ད་དཔེ་ཟིག་གི་སྟེང་ནས་ཅི་བརྩི་དགོས་དང་ན་ར། ད་དེའི་རྒྱུ་མཚན་གི་ཅི་འདི་མོ་ཟིག་གི་སྟེང་ནས་ཅི་ད་རིམ་པ་ལྟར་དུ་བརྩི་རྒྱུ་ཅན་གོ་དེ་དགོས་ནི་རེད། དེ་ཡིན་དང་ན་ད་ཆི་ཟིག་རེད་ཟེར་དང་ན། ཕོ་ཅན་གོ་ཅི་འདི་བརྩི་རྒྱུ་རེད། ད་འདི་བརྩི་ན་ད་འདིའི་ལོ་གྲངས་དེ་ལྟ་དགོས་ནི་རེད། ད་ཕོ་ཟིག་ཡིན་ནས་བཟུང་སྟེ་འདི་ལོག་མིན་གི་ལོ་རེ་བརྩི་ན་སྟག་གི་ལ་ཁ་བརྩི་དགོས་ནི་རེད། ད་ངེས་པར་དུ་སྟག་གི་ལ་ཁ་བརྩི་དགོས་ནི་དེ་རྣམ་པ་ཀུན་ཏུ་འགྱུར་རྒྱུ་ཡོད་ནི་མ་རེད། བརྩི་བྱ་ཕོ་ཟིག་ཡིན་ན་ལོག་མིན་བརྩི་དགོས་རེད། ལོག་མིན་གི་ལོ་རེ་དེ་སྟག་གི་ལ་ཁ་བརྩི་དགོས་ནི་རེད། སྟག་ནས་བརྩིས་ཆེ་རེད། ད་གཡས་སྐོར་རེ་ཆེ་རེད། ད་ལོ་གྲངས་དེ་གང་ནས་རྫོགས་ན་དེ་ད་ལོག་མིན་གི་ལོ་རེ་རེད། ད་དེ་དང་ཨ་ཅི་ད་ཅི་བརྩི་རྒྱུ་ཡིན། ཨ་ཅི་འདི་མགྱོགས་རྩིས་ཟིག་ར་རྐྱང་རྩིས་ཟིག་གཉིས་ཡོད་འདྲ། ཨ་ཅི་ད་སྔ་མའི་རྐྱང་རྩིས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་11 12 14 15 16 17་རྟ་ཟིག་གི་ལ་ཁ་ཉིད་ཐ། རྟ་ཟིག་གི་ལ་ཁ་ཉིད་ཐ་གོ། ད་ཅི་མགྱོགས་རྩིས། མགྱོགས་རྩིས་ཡིན་ན་སྟག་གི་ལ་ཁ་རྩིས་དེ་དང་ཆོག་ནི་རེད། སྟག་གི་ལ་ཁ་ནས་གང་བརྩི་རྒྱུ་རེད་ཟེར་ན་རང་ལོ་བརྩི་རྒྱུ་རེད། ད་ཅི་རང་ལོ་ཟེར་ཞིག་དེ་ཡི་གི་ནི་ད་བརྩི་བྱ་རྣམས་ཀྱི་ལོ་གྲངས་ལ་བལྟས་ནས་ལོ་རྟགས་དུ་བརྩི་དགོས་རེད། རང་ལོ་ཟིག་བྱ་ལ་དེ་ཅན་གོ་དེ་རེད། གཅིག 13 25 37 61 03 ཅན་གོ་དེ་རེད། ད་རང་ལོ་དུ་བརྩིས་སོང་ཆེ་ད་གཅིག 13 25ཟེར་ན་མི་འདང་ག་ད་13ཟེར་དང་དེ་ནས་14 15 16 17ཟེར་ད་འདིར། ད་ཆི་གི་རྐྱང་རྩིས་ཡིན་ནོ་ར་ད་མགྱོགས་རྩིས་ཡིན་ནོ་གཉིས་ཀའི་དེ་རེད། ལོ་རྟགས་དུ་རྟ་གི་ལ་ཁ་བརྩི་དང་རེད། དེ་དང་ན་ལོ་17ཅན་གོ་འདི་ཕོ་ཟིག་ཡིན་ན་ལོག་མིན་གི་ལོ་རེ་རྟ་རེད་ཟེར། དེ་ནས་ཅི་དབང་ཐང་ས་ཅི། དབང་ཐང་ང་ད་ཙིག་ཅུང་དཀའ་ན་དྲི་ད་དུ་སྐྱོན་མེད་གི། བརྩི་བྱ་གི་དབང་ཐང་འདི་ལྟ་དགོས་ནི་རེད། བརྩི་བྱ་གི་དབང་ཐང་འདི་བརྩིས་ད་ལས་མི་ནི་ད་སོ་མ་ལོ་རྟགས་སྟག་གི་ལ་ཁ་ནས་མགོ་བཟུང་བརྩི་རྒྱུ་ལ་རྣམ་པ་ཀུན་ཏུ་དུ་མོ་ཡིན་ནི་མ་རེད། དབང་ཐང་ཡིན་ན་འགྱུར་རྒྱུ་ནི་རེད། བརྩི་བྱ་གི་དབང་ཐང་འདི་སྟག་ཟིག་ཡིན་ན་སྟག་གི་ལ་ཁ་ནས་ད་བུ་འདི་ལས་ཀྱི་རེད། ད་འདི་ལྕགས་ཟིག་ཡིན་ན་ལྕགས་གི་ལ་ཁ་ནས་ད་བུ་འདི་ལས་ཀྱི་རེད། ལྕགས་བུ་ཆི་ཟིག་རེད་ཟེར་ན་ལྕགས་བུ་ཆུ་རེད་ལ། ཆུ་གི་ལ་ཁ་ནས་ད་མགོ་བཟུང་ངས་བརྩི་རྒྱུ་རེད། གལ་ཏེ་བརྩི་བྱ་དབང་ཐང་འདི་ཤིང་ཟིག་ཡིན་ན་ཤིང་ནས་མགོ་བཟུང་བཏང་ཡིན། དེ་ནས་ཤིང་བུ་མེ་རེད་ལ་མེ་ནས་ད་མགོ་བཟུང་ངས་བརྩི་རྒྱུ་རེད། ད་ལྟར་བསྟན་རྒྱུ་གོ། ད་གི་རྒྱུ་མཚན་གི་དབང་ཐང་བརྩི་ན་བརྩི་བྱ་གི་དབང་ཐང་འདི་ཆི་ཟིག་ཡིན་ན། དེ་ནས་ད་ད་གི་བུ་འདི་ད་གི་བུ་གི་སྟེང་ནས་ད་རྩིས་ཡིན་རྒྱུ་ཕྱིར་དེ་རེད། དེ་དང་ད་ཆུ་བརྩི་བྱ་འདི་ཡིན་ན་ལྕགས་ཟིག་རེད། ལྕགས་ཡིན་ན་འདི་ན་ཡོད་ཀ་ཅང་གི། ནུབ་ན་ཡོད་ཁ། ནུབ་ན་ཡོད་ན་ད་འདི་བོ་ཆི་ཟིག་རེད་ཟེར་ན་ཆུ་རེད་ལ། བྱང་གི་ཆུ་རེད། ད་འདི་ནས་འགོ་བཟུང་སྟེ་ད་གཅིག་གཉིས་ཟེར་ཟེར་རྒྱུ་རེད། ད་སྦྲག་འདི་ཟེར་རྒྱུ་རེད། གཅིག་གཉིས། དེ་ནས་གསུམ་བཞི་ལྔ་དྲུག་བདུན་བརྒྱད་ཟེར་རེད། ད་བདུན་འདི་ན་ཡོད་ཁ། ད་དབང་ཐང་ས་ཟིག་རེད་ལ། དེ་བཏང་ན་ད་ལོ་17ཅན་གོ་འདི་ཕོ་ཟིག་ཡིན་ན་ལོག་མིན་དུ་ས་རྟ་ཟིག་རེད་ཟེར་གྱི་རེད་ཅེས། དེ་ཡིག་ངོས་འཛིན་རྒྱུ་རེད་ལ། ད་དེ་ཡིན། ཡང་། ས་རྟ་ཟིག་རེད། ད་གོ་ད་ཅང་ད་ཅི་ད་ཤི་དམ། ད་མོ་ཟིག་ཡིན་རྒྱུ། མོ་ཟིག་ཡིན་ན་བུད་མེད་ཡིན་ན་ལོ་གང་ནས་བརྩི་རྒྱུ་རེད་ཟེར་ན། འདི་ནས་བརྩི་དགོས་ནི། ལོ་གྲངས་བརྩི་ན། ཡིན་ན་མིན་ན་འདི་ནས་བརྩི་དགོས་ནི། སྤྲུལ་སྐུ་ལ་ཁ་བརྩི་དགོས་ནི་རེད། འདི་རེད། ད་འདི་ནས་ད་ཆི་དགོས་ནི་རེད་ཟེར་ན། ད་གཡོན་སྐོར་ཡིན་རེད་ཟེར་རྒྱུ་རེད། ད་ཅི་གཅིག་བརྩི་དགོས་འདི་ཅི། ད་འདི་རྐྱང་རྩིས་ཟེར་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14 15 16 17 འགྲིག་ཟིག་གི་ད། འགྲིག་ཟིག་གི་རེད། དེ་ནས་ཆི་དབང་ཐང་བརྩི་རྒྱུ་རེད། དབང་ཐང་ཡིན་ན་བུད་མེད་འདི་མ་འདི་ལས་དགོས་ནི་རེད། འདིའི་བརྩི་བྱ་དབང་ཐང་འདི་ལྕགས་རེད་ལ། ལྕགས་གི་ལ་ཁ་ངོས་བཟུང་དང་། ལྕགས་མ་ཆི་ཟིག་ས་རེད་ལ། ས་གི་སྟེང་ད་བརྩི་རྒྱུ་རེད། ད་ཅི་ལྕགས་བུ་ཆུ་ཟིག་ཆུ་གི་ལ་ཁ་བརྩི་རྒྱུ་རེད། ཕོ་ཡིན་ན། ད་མོ་ཡིན་ན་དེ་ནས་ལྕགས་མ་ས་ཟིག་ས་གི་ལ་ཁ་བརྩི་རྒྱུ་རེད། རེད་དྲ་ས་གི་ལ་ཁ་བརྩི་ན་འདི་ནས་བུད་མེད་གཅིག་ཏུ་མ་ལོངས་པ་ཟིག་ཆི་རེད། ད་འདི་ནས་འགོ་བརྩི་དགོས་རེད། གཅིག་ཟེར་བཏང་ངས། དེ་ནས་ད་གཉིས་གསུམ་བཞི་ལྔ་དྲུག་བདུན་ཟེར་དེ་ཡི་བརྩི་རྒྱུ་རེད། ད་བུད་མེད་འདི་ནས་ཆི་ཟིག་གཅིག་ཟེར། སྐྱེས་པ་ར་ཀ་དབང་ཐང་བརྩི་དགོས། གཅིག་གཉིས་ཟེར་ཆི་ཟིག་བརྩི་དགོས་ནི་རེད་ཟེར་ན། ད་ཅི་ད་འདིའི་སློབ་ཆེན་གི་མཇུག་ཏག་ཏག་གི་གནས་བཤད་དེ་རེད། ད་འདི་ནས་ཆི་བརྩི་དགོས་ག་དེ་ན་བུད་མེད་གཅིག་ཏུ་མ་ལོངས་པ་ཟེར་ནི། ད་གཅིག་ཟེར་བཏང་ངས། དེ་ནས་གཉིས་གསུམ་བཞི་ལྔ་དྲུག་བདུན་ཟེར་ར། ད་ཆུ་རེད་ལ། བདུན་འདི་ནས་རྫོགས། ད་ཆུ་རེད་ལ། དེ་དང་ད་ཆི་ཟིག་རེད། ད་ཆུ་འགྲིག་ཟིག་རེད། ཨ་རེད། ཆུ་འགྲིག་ཟིག་རེད། བུད་མེད་ཀྱི་ལོག་མིན་འདི་ཆུ་འགྲིག་ཟིག་རེད་ཟེར་གྱི་རེད་ཅེ། ཆུ་འགྲིག་ཟིག་རེད། ད་གོ་ད་ཅང་གི་དེ་མོ་ཟིག་རེད། དེ་ནས་ད་ཆི་ཡང་དཔེ་བརྗོད་ཟིག་གར། ལོ་36ཅན་ཟིག་ག་ཆི་དཔེ་བརྗོད་ཟིག་ཆོག་ད་36ཅན་གོ་འདི་ཆི་ཟིག་རེད། གཅིག 13 25 37ཟེར་ན་མི་འདང་གི། དེ་ནས་མི་འདང་ན་ར་ད་ག་དེ་བྱང་ངེ་འདོད་ན་ཕྱིར་ར་ཁུར་ཟིག་བཏང་བཏང་ཆོག་ནི་རེད། ད་ལྟ་བྱང་མེད་ན་ཆི་ཅང་ཧ་གི་ཡིན། རང་ལོ་གི་སྟེང་ནས་ད་རྐྱང་དེ་ཅི་དེ་དེ་ན་གཅིག 13 25ཟེར་དང་། 26 27 28 29 30 31 32 33 34 35 36། ལོ་རེའི་ལུག་ཟིག་རེད་ལ། དེ་དེ་དབང་ཐང་ཚ་གཅིག་གཅིག་བཅུ་རིང་ལ་གཉིས་གསུམ་མ་བཞི་ལྔ་དགྲ་ལ་དྲུག་བདུན་གྲོག་ཟེར་ནས་དེ་ནས་དེ་དང་ན་ལྕགས་ལུག་ཟིག་རེད་ལ། ད་དེ་ལྕགས་ལུག་ཟིག་ལྕགས་ལུག་རེད། ལྕགས་ལུག་ཟེར། ད་འདི་ཡང་ཨ་ཅེ་ཕོ་ཟིག་ར་མོ་ཟིག་གཉིས་བརྩིས་ན་ཆོག་པས། ད་འདིར་ཀ་འདིར་དེ་ཅི་ལོག་མིན་ཟེར་བ་མ། ད་ལོག་མིན་ཡིན་ནོ་ཨ་ཅེ་ཤེས་དགོས། ད་ལྟ་ཡིན་ཡ། ད་འདི་ལོག་མིན་བརྩི་རྒྱུ་གོ། ཕོ་ཅན་གོ་འདི་ལོག་མིན་བརྩི་རྒྱུ། ཨ་ཅེ་ཡང་འདི་ནས་བརྩི་རྒྱུ། ཨ་ཅེ་སྟག་ལ་ཁ་བརྩི་དགོས་ནི་ཟེར། ད་ཅི་སྟག་ལ་ཁན་ད་རང་ལོ་བརྩི། ད་ཅི་རྐྱང་རྩི་མིན་ནི། རང་ལོ་བརྩིས་ན་གཅིག 13 25 37ཟེར་ན་མི་འདང་གི། འདི་རུ་གོ་37ཟེར་ན་མི་འདང་གི། 25ཟེར་མི་འདང་བ་ད་25། དེ་ནས་26 27 28 29 30 31 32 33 34 35 36། ལོ་རེའི་གླང་ཟིག་གི་རེད། དེ་ནས་ཅི་དབང་ཐང་ཟེར་རྒྱུ་རེད། བརྩི་བྱའི་དབང་ཐང་སྟག་ལྕགས་རེད་ལ། ལྕགས་ཡིན་ན་ལྕགས་བོ་ཆུ་རེད། ཆུ་གི་ལ་ཁ་བརྩི་རྒྱུ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་འོ་མེ་གི་ལ་ཁ་དྲུག་རྫོགས་ད། དེ་དང་ད་མེ་གླང་ཟིག་རེད། ད་མེ་གླང་ཟིག་མེ་གླང་ཟིག་མེ་གླང་ཟིག་དེ་ནས་ད་གང་རེད་ཟེར་བཏང་ན། ད་བུད་མེད་ལས་བརྩི་རྒྱུ་རེད་ལ། འདི་བུད་མེད་ལས་ན་སྤྲེལ་ནས་བརྩི་དགོས་ནི་རེད་ཟེར་ཅི་ད་ཅི་བཤད་ནི་རེད། ད་ཡང་ཅི་རང་ལོ་བརྩི་མགྱོགས་བརྩི། གཅིག 13 25 37ཟེར་ན་མི་འདང་གི། ད་25རེད། དེ་ནས་26 27 28 29 30 31 32 33 34 35 36། ལོ་རེའི་བྱ་ཟིག་རེད། ལོག་མིན་གི་ལོ་རེའི་བྱ་ཟིག་རེད། ད་ཅི་དབང་ཐང་བརྩི་རྒྱུ་རེད། དབང་ཐང་ལྕགས་རེད་ལ། ལྕགས་མ་ས་རེད་ལ། ས་ལ་ཁ་ནས་བུད་མེད་གཅིག་ཏུ་མ་ལོངས་པ་ཟིག་གཅིག་ཟེར་རྒྱུ་རེད། གཅིག་ གཉིས་གསུམ་བཞི་ལྔ་དྲུག་བདུན་ཟེར་བདུན་ཙོགས་ད། ད་ཆུ་བྱ་ཟིག་རེད་ལ། ཨོ་ད་དེར་ཆུ་བྱ་ཟིག་རེད་ཟེར་གྱི་རེད། ཆུ་བྱ་ཟེར། ཨོ་ད་དེ་རེད་ཡ། ཡིན་ཙང་རེད། ད་ཅི་གཅིག་ག་དཔེ་བརྗོད་ཆོག་ད། ག་རེ་ལོ་55ཅན་ཟིག་དཔེ་བརྗོད་ཆོག་ལོ་55ཅན་གོ། འདི་གི་ལོ་རེ་རེ་དབང་ཐང་ཆེན་པོའི་སྒོ་ག་དེས་ན་ད་ཅི་1 13 25 37 61ཟེར་ན་མི་འདང་གི། 49 50 51 52 53 55 བྱི་བ་ལོ་བ་ཟེར། དེ་ནས་ཅི་དབང་ཐང་ཚིག་གཅིག་བཅུ་རང་ལ་གཉིས་གསུམ་མ་བཞི་ལྔ་འདྲ་ཆུ་བྱི་ཟེར། ཡ། ཆུ་བྱི་ཟེར། ཆུ་བྱི་ཟེར། ཕོར། མོར། ཡ་ད་ཅི་འདི་གི་ལོག་མིན་ཚུལ་གྱུར་གོ། འདི་གི་ལོག་མིན་ཚུལ་ན། ད་འདི་བརྩི་གོ་གི་ང་མེད། ཕོ་ཟིག་ཡིན་ན་འདི་བརྩི་གོ་གི། ད་འདི་ལ་ཁ་ས་ཆུ་1 13 25 37 61ཟེར་ན་མི་འདང་གི། 49 དེ་ནས་50 51 52 53 54 55ལོ་རེ་སྤྲེལ་ཚིག་ལོག་མིན་གི་ལོ་རེ་སྤྲེལ། དེ་ནས་ཅི་དབང་ཐང་བརྩི་རྒྱུ། ཆུ་བོ་ཆི་ཟེར། ཆུ་བོ་ཤིང་རེད་ལ། ཤིང་གི་ལ་ཁ་བརྩི་རྒྱུ། གཅིག་གཉིས་གསུམ་བཞི་ལྔ་དྲུག་སར། ད་ཆི་ཟིག་རེད། ས་བྱ་ཟིག་རེད་ལ། འོ་རེད། ས་བྱ་ཟིག་ད་རེད། ས་བྱ། ཨ་ཡོ། ས་བྱ་མ་རེད། ད་སོ་མ་སྤྲེལ་གི་ལ་ཁ་ནས་རྙེད་དུ་ཐལ། སྤྲེལ་གི་ལ་ཁ་ནས་རྙེད་དུ་ཐལ་རེད། སྤྲེལ་གི་ལ་ཁ་ད་རྙེད་དང་། འདིར་མོ་1 13 25 37 49 50ཐམ་པ། 51 52 53 54 55ག་སྤྲེལ་གི་ལ་ཁ་རྙེད་དུ་མེད། འོ་འདི་ལྟར་ས་བྱ་ཟིག་ད་མ་རེད་མོ། ད་འདིར་ཡང་ངས་སྤྲེལ་གི་ལ་ཁ་རྙེད་དུ་ཐལ། སྤྲེལ། དེ་ནས་ད་བུད་མེད་ཅིག་ཡིན་ནོ་བརྩི་དགོས་ག་བུད་མེད་ཡིན་ནོ་བརྩིས་ན། ད་འདི་ནས་བརྩི་དགོས་ག་ད་1 13 25 37 49། དེ་ནས་49 50ཐམ་པ། 51 52 53 54 55སྟག་ཟིག་རེད། ལོ་རེ་སྟག་ཟིག་དེ་ནས་དབང་ཐང་། འདིའི་དབང་ཐང་བརྩི་བྱ་དབང་ཐང་ཆུ་རེད་ལ། རེད། ཆུ་མ་ཆི་ཟེར། ལྕགས་རེད་ལ། ལྕགས་ལ་ཁ་ནས་བུད་མེད་གཅིག་ཏུ་མ་ལོང་བ་ཚིག་གཅིག་ཟེར་དགོས། གཅིག་གཉིས་གསུམ་བཞི་ལྔ། མེ་རེད་ལ། རེད། མེ། མེ་ཡིན་ན་ད་མེ་སྟག་ཟེར་ད། མེ་སྟག་ཟེར། མེ་སྟག་ཟེར། ད་གོ་ད་ཅིག་དཔེ་བརྗོད་དུ་མོ་ཟེར་རེད། ད་དཔེ་བརྗོད་དུ་ཡེ་བཞག་ནི་རེད། ད་ལྟར་ད་དེའི་དང་ད་ཆི་ཟིག་རེད་ཟེར་ན་ད། ལོག་མིན་བརྩི་སྲོལ་སོང་ནི་རེད། ད་ལོག་མིན་འདི་མོ་ཟིག་ཧན་ནི་རེད། ལོག་མིན་བརྩི་སྲོལ་གཉིས་ཡོད་འདྲ། དེའི་ནང་གི་ཕྱི་མ་མོ་ཅན་གོ་ད་ཆུ་སོང་ནི་རེད། བརྩི་བྱའི་དབང་གི་བུ་སྟག་ནས་ཅན་གོ་ད་རེད། ད་ད་བུ་སོང་ནི་རེད། ད་དེའི་དང་ད་ཆི་ཟིག་འདྲ། འོ་ད་ད་ངོ་ལོག་མིན་དེ། གོ་རྒྱུ་ཟིག་ཆི་ཟིག་རེད་ཟེར་ན། ད་ལོག་མིན་དེ་ཡར་ངོའི་སྲོག་མར་ངོའི་ལུས་ཟེར་རྒྱུ་ད། དེ་ནས་ཡར་རྒྱུད་དྲ་མར་རྒྱུད་ཟེར་རྒྱུ་ད། དེ་མོ་བརྩི་རྒྱུ་མང་ང་རེ་ཡོད་ནི་རེད། དེ་ནས་ལོག་མིན་གི་གནམ་སྒོ་ས་སྒོ་ཟེར་བརྩི་རྒྱུ་ཡོད་ནི་རེད། ད་དེ་ལ་སོགས་པ་བརྩི་རྒྱུ་ཡོད་ནི་རེད། དེ་མོ་ཟིག་རེད། ད་ལྟ་དེ་དང་ན། ད་ཁྱོད་དེ་རིང་གི་ཁྲིད་བྱ་གི་བརྗོད་དོན་དུ་ཅི་ཕྱིར་གནད་བསྡུས་ཟིག་དེ་ཆི་ཟིག་རེད་ཟེར་དང་ན། ལོག་མིན་ཟེར་གོ་ནོ་དེ་གནམ་ལོ་གི་བྱེ་བྲག་ཟིག་ནོ་དེ་ཤེས་དགོས་ཤིང་ངེས་པར་དུ་དེ་གཅིག་རེད། དེ་ནས་གཉིས་ཆི་ཟིག་རེད་ཟེར་ན། ལོག་མིན་བརྩི་ན་གང་ཟག་ཕོ་མོ་ལྟ་བུ་ནོ། འོ་དེ་ཤེས་དགོས་གི། དེ་གཉིས་ཡ་མོ་རེད། དེ་ནས་གསུམ་པ་མོ་ཆི་ཟིག་རེད་ཟེར་དང་ན། འདི་གང་ཟག་ཕོ་རྣམས་ཀྱི་ལོག་མིན་བརྩི་ན། དེ་ལྟ་ལོག་མིན་གྱི་ལོ་རེ་བརྩི་ན་སྟག་གི་ལ་ཁ་ནས་ཡུལ་སྤྱི་ད་རེད། དེ་ནས་ཡུལ་སྐོར་གྱི་ཡུལ་བརྩི་རྒྱུ་དེ་རེད། ད་འདི་ས་ག་ཡུལ་སྐོར་ཟེར་དོན་ཆི་ཟིག་རེད་ཟེར་ན། རྩ་བ་ལྟར་ན་གང་ཟག་སྐྱེས་པ་ལི་ནས་གཡས་ཟེར་སོང་རེད། འདི་ས་འཁོར་སྐོར་རེ་གཡས་ཟེར་གོ་གི། ད་དེ་གི་རྒྱུ་མཚན་གྱིས་ཅིག་ད་ར་གཡས་ཟེར་གོ་ནི་རེད། དེ་གི་རྒྱུ་མཚན་གྱིས་ད་གང་ཟག་ཕོ་ཟིག་ཡིན་ན་ལོག་མིན་བརྩི་དགོས་རེད། སྟག་གི་ལ་ཁ་མགོ་བཟུང་དེ་ལ་དེ་ནས་ཡུལ་སྐོར་ཡུལ་བརྩི་རྒྱུ་ཅན་གོ་དེ་རེད། དེ་ནས་ད་གང་ཟག་བུད་མེད་ཅིག་ཡིན་དང་ན། ད་དེར་ལོ་རེ་ཡིན་ན་མིན་ན། ལོག་མེན་གི་ལོ་རེ་བརྩིས་ན་སྤྲེལ་གི་ལ་ཁ་ནས་འགོ་བཟུང་ད་ལེ། ད་ནི་ད་གཡོན་སྐོར་རྒྱག་ཡིན་འདི་ས་བརྩི་རྒྱུ་རེད། ད་ཤེས་དགོས་གི། ད་ནི་ག་ཤེས་དགོས་གི། ད་ནི་ད་དབང་ཐང་རེད། ད་ཁྱད་པར་བཟོ་ནོ་དབང་ཐང་རེད། དབང་ཐང་ལ་ཁ་ནས་བོད་འདི་ལས་དགོས་ནི། བརྩི་བྱ་གི་དབང་ཐང་ཆི་ཟིག་ཡིན་ན་དེ་ལྟ་དགོས་ནོ་གཙོ་བོ། བརྩི་བྱ་དབང་ཐང་ལྕགས་ཡིན་ན། ད་སྐྱེས་པ་ཡིན་ན་དེ་ནི་ལྕགས་བུ་ཆུ་ཟེར་ཁྱེར། ཆུ་གི་ལ་ཁ་ནས་འགོ་བཟུང་བརྩི་ཁྱེར། བུད་མེད་ཡིན་ན་ལྕགས་མ་ས་ཟེར། ས་གི་ལ་ཁ་ཟེར་ཁྱེར། ད་གལ་ཏེ་འདིའི་དབང་ཐང་ས་ཟིག་ཡིན་ན། ཡང་སྐྱེས་པ་ཡིན་ན་ས་བུ་ལྕགས་ཟེར། ལྕགས་གི་ལ་ཁ་ཟེར་ཁྱེར། བུད་མེད་ཡིན་ན་ས་མ་མེ་ཟེར། མེ་གི་ལ་ཁ་ཟེར་ཁྱེར། འོ་ད་དེ་ད་ལས་དབང་ཐང་བརྩི་བྱ་གི་དབང་ཐང་གང་ཡིན་ན། ད་གི་སྐྱེས་པ་ཡིན་ན་བུ་འདི་འདྲ། བུད་མེད་ཡིན་ན་མ་འདི་ད་ལས་བརྩི་ཁྱེར་དེ་རེད། དེ་རེད། ད་དེ་དང་ན། ད་ཁྱད་པར་ཟིག་ཆི་ཟིག་ནི་རེད་ཟེར་ན། སྐྱེས་པ་རི་ཀ་དེ་འདྲའི་བུ་འདི་ལས་རེད། ད་བུ་གི་སྟེང་ནས་གཅིག་གཉིས་ཟེར་དབང་ཐང་ངོས་བཟུང་རེད། དེ་ཡོད་སོང་ཆོག་ནི་རེད། དེ་ནས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་ཟེར་སོང་། བུད་མེད་ཡིན་ན་གཅིག་ཏུ་མ་ལོངས་པ་ཟེར་ཁྱེར། དེ་ནས་རང་གི་དབང་ཐང་གི་མ་གི་སྟེང་ནས་གཅིག་ཟེར་དང་། དེ་ནས་ད་གཉིས་གསུམ་བཞི་ལྔ་ཟེར་བ་ཅན་རེད། དེ་རེད། དེ་དང་ད་ཆི་ཟིག་ག་ད་བུད་མེད་ལ་གཅིག་ཏུ་མ་ལོངས་པ་ཟེར་ཁྱེར་རེད། དབང་ཐང་གཙོ་བོ་རེད། གཅིག་ཟིག་སྔོན་ན་འཇོག་དགོས་ནི་རེད། དེ་ནས་ད་གཉིས་གསུམ་ཟེར་བ་ཅན་རེད་ཟེར་ན། ད་ལྟ་གི་རྒྱུ་མཚན་ཞིག་གོ་ད། ད་འདི་ཨ་ཆེ་གནམ་ལོ་ཕོ་ལོ་ཤར་བའི་ཚེ་གཅིག་བཅུ་རིང་ལ་གཉིས་གསུམ་མ་ཟེར་ནོ་ར། གནམ་ལོ་མོ་ལོ་ཤར་བའི་ཚེ་གཅིག་གཉིས་རིང་ལ་ཅན་གོ། ད་དེར་ཀ་དོན་དག་གཅིག་ཡིན་དགོས་ནི་རེད། གཙོ་བོ་ཆི་ཟིག་རེད་ཟེར་ན། ད་གང་ཟག་ཕོ་རིགས་ག་གཙོ་བོ་རེད། དབང་ཐང་གཅིག་གཉིས་ཟེར་ན་ཆོག་ནི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཨ་ཆེ་གང་ཟག་ཕོ་རིགས་གི་ལོག་མེན་གི་ལོ་རྟགས་གཙོ་བོ་རེད། སྟག་གི་ལ་ཁ་བརྩིས་དང་ཟེར་གི། སྟག་གི་ལ་ཁ་བརྩིས་ན་སྟག་ཡོས་འབྲུག་སྦྲུལ་རྟ་ལུག་ཟེར་སོང་ན། ད་ལོ་རེའི་གི་རང་གི་ཁྱིམ་མཚེས་མི་ཟླ་བོ་རིགས་ག་ལྷན་དུ་བརྩི་ཐུབ་ནི། འདིར་སྟག་གི་ལ་ཁ་བརྩིས་ནས་ད་རང་གི་ཁྱིམ་མཚེས་ཡོས་འདིར་བརྩི་ས་འཇོག་གོ་ནི་རེད། ད་གི་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་ན། གཅིག་གཉིས་གསུམ་བཞི་ཟེར་དབང་ཐང་ར་བརྩི་གོ་རེད། དེ་ཡོད་སོང་ཆོག་ནི་རེད། བུད་མེད་ཡིན་ན་ད་གཅིག་ནི་མ་རེད། བུད་མེད་ཡིན་ན་དབང་ཐང་དེ་སྤྲེལ་མ་རེད། ལོ་རེ་དེ་སྤྲེལ་གི་ལ་ཁ་ཡིན་ན་མིན་ན་བརྩི་དགོས་དང་། སྤྲེལ་གི་ལ་ཁ་བརྩིས་ནས་མི་ཆོག་དབང་འདིའི་ལོ་རེ་དེ་འདི་གཡོན་སྐོར་རྒྱག་ཡི་ད་ལས་ཕྱིར་ར་འཁོར་དང་ནི་རེད། ཕྱིར་ར་འཁོར་དང་ད་ཁིར་གི་ཟླ་བོ་ད་བྱ་ཅན་གོ། ཁྱིམ་མཚེས་བྱ་ཅན་གོ་འདི་ད་འདི་ནས་བསྐྱུར་བཏང་ནི་རེད། འདི་ནས་བསྐྱུར་བཏང་ད་དབང་ཐང་གཅིག་པ་གི་བྱ་ཅན་གོ་འདི་འདི་ནས་བསྐྱུར་བཏང་ཡི་མ་བརྩིས་ན་ད་ཁིར་གི་ཕྱིར་ར་འཁོར་བཏང་ད་འདི་བྱ་འདི་འདི་ན་ལུས་སྡོད་ནི་རེད། ལུས་སྡོད་ན་ད་ཁིར་གི་གཅིག་གཉིས་ཟེར་ས་མ་སོང་ནི་རེད། ད་ཕྱིར་ར་འཁོར་བཏང་ས་གི། ད་ཁིར་གི་གཅིག་ཟེར་དགོས་ན་གཅིག་ཟེར་ནོ་སྤྲེལ་ཁིར་གི་རེད། ད་གི་རྒྱུ་མཚན་ད་ཁིར་གི་དབང་ཐང་གི་མ་གི་སྟེང་ནས་གཅིག་ཟེར་དང་། དེ་ནས་ད་གཉིས་གསུམ་ཟེར་ན་ད་དེའི་ཞི་མོ་གི་དེ་ནས་རྟ་ལུག་གཉིས་ཀ། དེ་ནས་གསུམ་བཞི་ཟེར་ན་དེ་འདྲའི་འདི་སྦྲུལ་དང་འབྲུག་གཉིས་ཀ། ལྔ་དྲུག་ཟེར་ན་སྟག་ར་ཡོས་གཉིས་ཀ། ད་དེ་ད་ལས་བདུན་བརྒྱད་ཟེར་ན་གླང་ར་བྱི་བ། དེ་ནས་བདུན་བརྒྱད་དགུ་བཅུ་ཟེར་ན་ཆུ་ཕག་ར་ཁྱི་རེད་ལ། ད་དེ་ཡོང་རེ་ཡང་ད་རེད་ལ། དེ་ནས་འོར་ཁུ་ཕྱིར་ར་འཁོར་རེ་བྱ་འདི་ཐོར་རེ་ད་སྤྲེལ་དྲ་གཉིས་ཀྱི་དབང་ཐང་གཅིག་པ་ཅན་གོ་དེ་བབ་སོང་རེད། ད་ལྟ་རེད། དེ་ཡོང་རེ་ཆི་ཟིག་རེད་ཟེར་ན། ད་བུད་མེད་གཅིག་ཏུ་མ་ལོངས་པ་ཟེར་གོ་ནོ་རྒྱུ་མཚན། བུད་མེད་ཀྱི་ལོ་རེ་སྤྲེལ་གི་ལ་ཁ་ནས་གཡོན་སྐོར་དེ་ཕྱིར་ར་བརྩིས་དང་ཟེར་གི། ད་རང་གི་ཟླ་བོ་བྱ་འདི་བསྐྱུར་བཏང་རྒྱུ་མཚན་གི། ད་བུད་མེད་ཀྱི་དབང་ཐང་ཟེར་གོ་རེ་བུད་མེད་གཅིག་ཏུ་མ་ལོངས་པ་ཟེར་གཅིག་ཡིས་བརྩི་དགོས་དང་ནི་རེད་ཟེར་གོ་བོ་ནི། ད་ལྟ་རེད། རྒྱུ་མཚན་དེ་རེད། དེ་མ་གཏོགས་པ་ཅང་མེད་གི། ད་ལྟ་ཤེས་སོང་ན་ད་ཆི་དགོན་དྲ་ཡིན་ནི་འདུག་ནི་རེད། ད་དཔེར་ན་བུད་མེད་གཅིག་ཏུ་མ་ལོངས་པ་ཟེར་བུད་མེད་ལ་དབང་ཐང་ཟེར་གོ་གཅིག་ཟེར་ཅིར་དགོས་ནོ་གི་རྒྱུ་མཚན་ན་འགྲོ་དུ་གོ་སོང་ན། ད་དེ་ཡིན་ནི་འདུག་ནི་རེད། རྒྱུ་མཚན་ན་འགྲོ་མ་གོ་ན་ད་ཁ་ནས་བྱང་ངེས་དོ་བྲིས་ཤེས་ནི་དྲ་ཡང་ཅུང་ཙམ་གོ་བརྗེད་སོང་ན་ཡང་དེ་འདྲ་བརྗེད་དུག་མེད་ཁ་ན་འགྲོ་ད་དེ་མོ་ཡིན་ནི་རེད། རྒྱུ་མཚན་ལ་ཤེས་སོང་ན་དེ་དགོས་ནི་ཅུང་བརྗེད་ཀྱི་དཀའ་མོ་འདྲ་དེ་མོ་ཡིན་ནི་རེད། ད་དེ་དག་རེད། བུད་མེད་གཅིག་ཏུ་མ་ལོངས་པ་ཟེར་གོ་ནི་རྒྱུ་མཚན་དེ་རེད་ཟེར་གྱི་ད་དེ་བཤད་ནི་རེད། དེ་རེད། ད་དེ་བཏང་ན་ད་དེ་རིང་གི་བསླབ་ཚན་དེ་ད་འདི་མོ་ཟིག་གི་མཇུག་སྒྲིལ་བཏང་ན་ཆོག་གི། དེ་མོ་ཟིག་རེད།